ཨོ་ཁེ། ལྷན་རྒྱས་ཚང་མ་ལ་བསྐྱར་བཀྲ་ཤིས་བདེ་ལེགས། ད་དེ་རིང་ང་དང་ང་ཆུང་ཆུང་གཉིས་ག་པར་འགྲོ་ཡོད་ལབ་ན། འོ་འདི་སྐད་ཆ་འདི་ཡ་སར་པ་རའི་སི་ཡིན་ར། སར་པ་རའི་སི་ལབ་ན། ད་སར་པ་རའི་སི་ལབ་ན་བོད་སྐད་ལ་ག་འདྲ་ཧ་གོ་མ་སོང་ཡ། ཨ་ནི་ང་ཚོ་གཉིས་གཅིག་ལ་འགྲོ་ཡ་ཡིན་ར། ཨ་ནི་སྟོན་དགོས་ཡ་ཁྱོད་ཚོ་ལ་ཡ། ད་ལྟ་འགྲོ་དེ་ཡོད། ཨོ་ཁེ། ད་ང་ཚོ་གཉིས་ག་པར་སླེབས་ཡོང་བ་འདྲ་བོ་འདུག་ལ། ད་ལ་ག་པར་སླེབས་ཡོད་ས་རེད། བསྐྱར་དུ་བཀྲ་ཤིས་བདེ་ལེགས། ད་དེ་རིང་ག་པར་སླེབས་ཡོད་རེད། ངས་ཁྱོད་ཚོ་ལ་སྟོན་དགོས་ཡ། འདི་ག་པར་སླེབས་མ་འདྲ་བོ་འདུག་ཨ་འདྲའི་འགྲོ་ར་དེ་འདོད་ར། འདི་འགྲོ་ཟེར་ར། ཨ་ནི་འདི་ཡ་ཅོན་ཏར་རེད། ཅོན་ཏར་ཡ། ཅོན་ཏར་གི་SBI་བེང་། ཁེ་དེ་རིང་སར་པ་རའི་སི་དེ་ག་རེ་རེད་ལབ་ན། ཨ་ནི་ང་ཚོ་གཉིས་ཀྱིས་ཟླ་བ་མང་པོ་དཀའ་ལས་བརྒྱབ་རྗེས་ཀྱི་འབྲས་བུ་བརྗོད་ར། འབྲས་བུ་བརྗོད་ར། དེ་དེ་རིང་སྨིན་སོང་ཡ། ཨ་ནི་དེ་རིང་ཞོགས་པ་ཆུ་ཚོད་10་པ་ལ་ང་ལ་མེ་སེ་ཇི་སླེབས་སོང་ཡ། ཨ་ནི་ཨོ་ཡུ་ཊུབ་པེ་མེན་ཊི་སླེབས་སོང་ཡ། ཡུ་ཊུབ་པེ་མེན་ཊི། ཨ་ནི་ཅིག་ལབ་ཡ་ཡོད། ཡུ་ཊུབ་པེ་མེན་ཊི་སླེབས་ར། ག་འདུག་ཚོར་བ་ག་འདྲ་འདུག་ཚོར་བ་སྐྱིད་པོ་འདུག་ཚོར་བ་སྐྱིད་པོ་འདུག་སོ་སོ་གི་དེ་ཅིག་དཀའ་ལས་ར་བ་ཅིག་བརྒྱབ་ཡོད་ར། དེ་ལ་མི་ཚང་མ་གི་རྒྱབ་སྐྱོར་བྱས་པ་བཀའ་དྲིན་གྱིས། དེ་ནས་ཡང་ཅིག་དེ་རིང་ཐེངས་དང་པོ་ར་ཡང་ཅིག་ཚོར་བ་དེ་མ་འདྲ་བ་དེ་འདུག་ཡ། རེད་རེད། ང་ཚོ་གཉིས་ཀྱི་དེ་རིང་ཕར་སི་ཊི་པེ་མེན་ཊི་ཡོད། ད་ཡུ་ཊུབ་བཟོས་ནས་ཟླ་བ་8་འགྲོ་ཆ་ར། ཟླ་བ་8་འགྲོ་ཆ་ར། ད་འབྲས་བུ་དེ་དེ་རིང་སྨིན་རེད་ཡ། འབྲས་བུ་དེ་རིང་སྨིན། པེ་ཤ་གཅིག་པོ་ཆེད་དུ་མ་རེད། ད་ང་ཚོ་གཉིས་ཡ། མི་ཚང་མ་ལ་སྐྱིད་པོ་བཟོ་ཡ་ཆེད་དུ་ཡ་བཟོས་རེད་ཡ། ཡིན་ན་ཡང་ཕར་སི་ཊི་པེ་མེན་ཊི་དེ་རག་དུས་ག་དེ་ཡང་སྐྱིད་པོ་འགྲོ་ཅིག་ད་འདི་ཚང་མ་ཁྱེད་རྣམ་པ་གི་བཀའ་དྲིན་དང་ད་རྒྱབ་སྐྱོར་བྱས་པའི་གི་བཀའ་དྲིན་གྱིས་ང་ཚོ་གཉིས་ལ་རག་ཡོད་རེད། ཡིན་ན་ཡང་ང་ཚོ་གཉིས་པའི་དཀའ་ལས་བརྒྱབ་ར། འོ་འདི་གི་འབྲས་བུ་སྨིན་རེད་ར། ང་ཚོ་གཉིས་ལ་འབྲས་བུ་ཞིག་རག་རེད་ཡ། ང་ཚོ་གཉིས་ཀྱི་དཀའ་ལས་བརྒྱབ་རེད། ཨ་ནི་མི་མང་གི་རྒྱབ་སྐྱོར་བྱས་རེད། འདི་ག་ནས་ནི་ང་ཚོ་ལ་པེ་མེན་ཊི་རག་རེད། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡོད། ཨ་ནི་མུ་མཐུད་ནས་ང་ཚོ་གཉིས་ལ་རྒྱབ་སྐྱོར་བྱེད་རོགས་གྱིས། ང་ཚོ་གཉིས་ཀྱི་ཡུ་ཊུབ་པེ་མེན་ཊི་འདི་ག་ཚོད་རག་ཡོད་མེད་ངས་སྟོན་དགོས་ཡ། ག་ཚོད་རག་ཡོད་མེད། ཨ་ནི་པེ་མེན་ཊི་རག་ཚར་དུས་པེ་མེན་ཊི་ཏིས་ཅིག་ང་འགྲོ་སོང་བཏང་ཡ་ཡོད། ང་རང་ག་ལོར་ད་མཆོད་མེ་འགྲོ་ཕན། ང་རང་ཨ་མ་གྲོངས་རྒྱུ་བྱོས་ར། འོ་འདི་ལ་མཆོད་མེ་ཕར་སི་ཊི་ཊའིམ་རག་དེ་མཆོད་མེ་ཕན་ཡིན། ཨ་ནི་ནེག་སི་ཊི་ག་རེ་བྱས་ལབ་ན་ང་ཚོ་གཉིས་ཀྱི་གྲོགས་པོ་ཆོས་བཟང་ཡར་སླེབས་ར། བཟོ་གྲྭ་སོང་། ང་ཚོ་མཉམ་དུ་ཁ་ལག་ཟ་ཡ་ཡོད། སྙིང་རྗེ། ཁོ་ངན་པ་ག་རེ་བྱས་ལབ་ན། ཨ་ནི་ཁོ་ཡར་སླེབས་ར། ཆོས་བཟང་གྲོགས་པོ་ཡར་སླེབས་ར། ཨ་ནི་ང་ཚོ་ཌི་ནར་ཟ་ཡ་ཡོད། ཁ་ལག་ཅིག་བཏང་ཡ་ཡོད་ཁོ་ལ། ག་རེ་བྱས་ལབ་ན། ཁོས་ང་ཚོ་གཉིས་ལ་ཧང་སང་རྒྱབ་སྐྱོར་ཡག་པོ་བྱས། རྒྱབ་སྐྱོར་ལབ་ན་ང་ཚོ་གཉིས་ད་ཡུ་ཊུབ་བཟོ་དུས་འདི་ཅིག་བཟོ་སྟངས་མ་ཤེས་ཅིག་ཡོད་ར། ད་དེ་ཚོ་ག་ལ་དཔེ་རྒྱབ་སྐྱོར་བྱས་ཟེར་ནི་ཀེམ་ར་མེན། གཞས་འཁྲབ་ར། ཁོས་གཞས་ཡག་པོ་ཡག་པོ་བཟོ་དུས་ང་ཚོ་ལ་ཀེམ་ར་མེན་དཔེ་ཡག་པོ་བྱས་ཡོད་རེད་ཁོས་འདི། ཨ་ནི་ཐུགས་རྗེ་ཆེ་ལབ་ཡིན་ཁོ་ལ་ཡ། ད་ང་ཚོ་གཉིས་ཡ་པེ་ཤ་སྟོན་ག་འགྲོ་གི་ར། ཅ་ལོ། ཅ་ལོ། འདི། ད་ལྟ་ཡ་དེ་ལ་འཚང་ཁ་འདི་ཡ། ནེག་སི་ཊི་ང་ཚོ་འགྲོ་གོ། ཨོ་ད་ངས་སྤུན་ཀྱག་པ་རྡོ་རྗེ་བུ་ཚོ་ད། ད་ཅི་སྐད་ཆ་ཅིག་ལབ་ཡོད་རེད་ནི། ཨེ་ཊི་ཨེམ་ནང་ནས་དངུལ་ཐོན་ཡ་དེ་ནི་ཡུ་ཊུབ་ནང་ནས། ཨོ་ལྷན་རྒྱས་ཚང་མ་ལ་བསྐྱར་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་རིང་ག་པར་སླེབས་ལབ་ན། གོ་པལ་པུར་ཇ་འཐུང་ས་ལ། ཨ་ནི་མཉམ་དུ་ཆོས་བཟང་བྲོ་ཡོད་རེད། དེ་ཁ་དང་པོ་ད་རང་སླེབས། ཅིག་ལབ་མེད། ད་ད་ལྟ་ང་ཕ་ནས་སླེབས་ས་ཟིན་ར། ཕ་ནས་ཇ་ལ་འཐུང་ས་ནས། དེ་རིང་ང་དེ་ཡོང་གི་འདུག་ན་རྩམ་པ་རྒྱག་ག་སླེབས་ཡིན་པ། མཉམ་དུ་ཨ་ནི་ཁོང་ཚོ་གཉིས་ཀྱིས་དེ་ལ་པར་ཕོར་མེན་སི་འདུག་ར། པར་ཕོར་མེན་སི་ལབ་ན་ད་བོད་སྐད་ནི་ག་ལབ་དགོས་རེད། གཞས་ཞབས་བྲོ་འདུག་ར། ཁོང་ཚོ་གཉིས་ཟེར་མཉམ་དུ་རོགས་པ་བྱེད་ཡོད་རེད། ཀུན་མཁྱེན་འདུག་ར། ཨ་ནི་ཁོང་ཚོས་གཞས་འཁྲབ་ཡ་ཟེར་ར། ཨ་ནི་ང་ཚོ་ཕར་ལ་སཔོར་ཊི་བྱེད་ག་འགྲོ་གི་ཡོད། ཨ་ནི་ཕར་གཞས་འཁྲབ་མཁན་ཚང་མ་ལ་སཔོར་ཊི་བྱེད་ག་འགྲོ་གི་ཡོད་ར། ཁོང་ཚོ་གཉིས་གཅིག་པོ་མ་ཡིན་པ་བྱས། ད་བོད་པ་གཞས་འཁྲབ་མཁན་རམ་ས་ལ་ཡིན་ན་རེད། ཀུན་མཁྱེན་ཡིན་ན་རེད། ད་སུ་ཡོད་ཡོད་ད་ཚང་མ་ལ་སཔོར་ཊི་བྱས་ཡིན། ཨ་ནི་ང་ཚོ་གི་ལས་འགན་དེ་ག་རེ་རྒྱབ་སྐྱོར་བྱས་ཧང་སང་གལ་ཆེན་པོ་རེད་ཡ། གལ་སྲིད་རྒྱ་གར་གཞས་ཡིན་ན་རེད། བོད་གཞས་ཡིན་ན་རེད། ང་ཚོ་གི་མི་མང་གིས་བོད་པ་གཅིག་ལ་སཔོར་ཊི་བྱས་གལ་ཆེན་པོ་མཐོང་གི་འདུག་ར། འོ་ཅིག་ང་ཚོ་སཔོར་ཊི་བྱེད་ག་འགྲོ་གི་ཡོད། ཇ་དང་ཆོ་ལ་ང་རྩམ་པ་ཡོད། འོ་རྩམ་པ་ཕར་ཁྱེར་པ། དེ་རིང་གི་བརྙན་ཐུང་འདི་ཡན་ད་རང་ཆགས་འདུག་ར། ཨ་ནི་མཉམ་དུ་འགྲོ་ཡ་ར་བ་དང་ད་རེན་ཌམ་བི་ལོག་ར་རེད་ར། རང་རང་ཚོ་ལ་མཉམ་དུ་ང་རང་གི་བི་ལོག་ནང་ལིག་རེ་ཨེགས་པི་ལོར་བྱེད་དགོས་ར་མཉམ་དུ། ཨ་ནི་ལ་ད། ཁེ་ད། ཚང་མ་ལ་སྐད་ཆ་བཀྲ་ཤིས་བདེ་ལེགས། ནི་ད་ཆོས་བཟང་གི་སྐད་ཆ་ལབ་པ་ནང་བཞིན་རེད། ནི་ང་ཚོ་ཕ་གི་ལ་ཁོ་འདི་ང་ཚོ་མོ་ཊ་ནང་ད་ལྟ་རྩམ་པ་ཡོད་རེད། ཁོ་རྩམ་པ་བཙོང་ཡོད། ད་ནི་ང་གཉིས་ཀ་ང་ཚོ་ཀུན་མཁྱེན་དང་ང་ཚོ་ཕར་གཞས་ཅིག་འཁྲབ་ཡ་རེད་ར། འོ་འདི་ལ་ཁོ་གི་རྒྱབ་སྐྱོར་བྱེད་སླེབས་ཡ། ད་ནི་འདི་ད་དུང་མི་ཁ་ཤས་མང་པོ་ཨོ་སི་ཏོ་འདུག་ཡོད་ར། ཁ་ཤས་འགྲོ་སོང་ར། ཨ་ནི་ང་ཚོ་གཉིས་སར་པ་རའི་སི་དེ་ག་རེ་ལབ་ན་ང་ཚོ་གཉིས་ཀྱི་ཡུ་ཊུབ་ཕར་སི་ཊི་པེ་མེན་ཊི་རེད་ལ། ཨོ་ཁེ་ལེ་འོ། ཕར་སི་ཊི་པེ་མེན་ཊི་དེ་རེད་ར་ང་ཚོ་གཉིས་ཀྱི། ཨ་ནི་པེ་ཤ་ར་ད་ཏིས་ཏོ་ར་ཤ་ཐུགས་རྗེ་ཆེ་ལབ་ཡ་ར། ཨ་ནི་པེ་ཤ་དེ་དང་པོ་དེ་ང་ཚོ་གཉིས་དྷ་རམ་ས་ལ་ཕར་འགྲོ་ནས་གཙུག་ལག་ཁང་ལ་ང་རང་གཉིས་ཨ་མ་གྲོངས་ཡོད་ཆ་ར། འོ་དེ་ལ་དེ་བསྔོ་རྟེན་བཞག་ཡ་ཡིན། ཨ་ནི་འདི་ནེག་སི་ཊི་ག་སབ་སི་ཀ་རའི་བར་དེ་ཚོ་ལ་ནི་ང་ཚོ་གི་དེ་སོ་ཁ་འགྲོ་རྒྱག་བཞག་འོ་ཡ། ག་ཅི་ལབ་ན། ཡིག་ཚང་ནང་ལ་སོ་ཁ་འགྲོ་རྒྱབ་ནི། གསོལ་ཁ་རྒྱག་ན་ཁོང་ཚོ་ནད་མེད་ཚེ་རིང་བར་ཆད་བྱ་བ་ལམ་འགྲོ་ཡོང་ཆེད་དུ་གསོལ་ཁ་རྒྱག་ར། ཚོ་ཚང་མ་ཁྱེད་རང་ཚོ་བཀའ་དྲིན་ཡིན་དངོས་གནས། ཡ་ཨ་ནི་ང་ཚོ་ཕར་སླེབས་ར་སྟོན་གི་སྟོན་གི་ཆོག་ར། ཡ་ཡ་ཨོ་ཁེ། ཅ་ལོ། ཡ་ད་ང་ཚོ་གཙུག་ལག་ཁང་ལ་འགྲོ་ཡིན་པ། ཨ་ནི་གཙུག་ལག་ཁང་ལ་འགྲོ་ཡིན་ད་ལྟ། སྐོར་ར་འགྲོ་ཡིན་པ་གླིང་སྐོར་འགྲོ་ད། གཙུག་ལག་ཁང་ལ་འགྲོ་ཡིན་ནི། ང་རང་དེ་YouTube first payment རག་རྒྱུ་དེ་པེ་ཤ་དེ་ཤོར་ར་ད་དེ་དང་པོ་ཁོ་རང་ང་རང་ཨ་མ་གྲོངས་རྒྱུ་ལ་བསྔོ་རྟེན་བཞག་ཡིན་པ། སྤྱིར་བཏང་ང་ནམ་རྒྱུན་ག་བ་ལ་གཙུག་ལག་ཁང་དང་ག་བ་ལ་དགོན་པ་ག་བ་ལ་འགྲོ་ན། ནི་བསྔོ་རྟེན་འགྲོ་རྒྱག་ཡོད་ཨ། ཨ་མ་ཆེད་དུ་ཡ། དེ་རིང་ང་ཞིག་དང་པོ། ང་ཚོ་གཉིས་ཀྱི་དང་པོ་དེ་རག་རྒྱུ་དེ་ནི་དང་པོ། ཨ་མ་ལ་བསྔོ་རྟེན་རྒྱག་ཨ་ནི་འདི་next། ཨོ། ཨ་ནི་སབ་སི་ཀ་རའི་བར་དེ་ཚོ་ཆེད་དུ་ཡ་ཨ་ནི། གསོལ་ཁ་བརྒྱབ། ཨ་ནི། ཁོང་ཚོ་ལ་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཁོ་རང་བསམ་དོན་ལྷུན་གྱིས་འགྲུབ་པའི་ཆེད་དུ་ནི་བསྔོ་རྟེན་འགྲོ་བཞག་དགོས་ཡ། བསྔོ་རྟེན་ལབ་ན་ད། ལྷ་དེ་ཚོ་ལ་ནི། མཎྜལ་འགྲོ་བཞག་དགོས། མང་པོ་མང་པོ་ང་རང་མང་པོ་ཡོད་མ་ར་དང་པོ་ནས་ཉམ་ཆུང་ར་ང་ཚོ་ཡ། ཨ་ནི་ཚང་མ་ག་རེ། སྐྱིད་པོ་ཡོང་བའི་ཆེད་དུ་ཡ། འདི་ལ་གཙུག་ལག་ཁང་ལ་ནི་གསོལ་ཁ་འགྲོ་དང་ནི་བསྔོ་རྟེན་འགྲོ་བསྔོ་རྟེན་འགྲོ་དང་ནི་གཞན་པ། མཎྜལ་འགྲོ་ལ་ནི་པེ་ཤ་འགྲོ་བླུག་དགོས་ཡ། ཨོ་ཁེ། འདི་ང་ཚོ་ཅི་དཔའ་བོ་འདི་ཚོ་གི་རེད་ལ་ཡིན། ཁྱེད་བསྔོ་རྟེན་ཕུལ་དགོས་བསམ་སོང་ར། བསྔོ་རྟེན་བང་ཡའི་རིང་པོ་དེ་ཡ། ད་ཁྱེད་མ་ང་ཚོ་གང་ལ་གཙུག་ལག་ཁང་ཡ་མཇལ་འགྲོ་ནས་དེ་ལ་མཎྜལ་འགྲོ་ཕུལ་ཨ་ནི་ཨ་མ་ཆེད་དུ་སྨོན་ལམ་རྒྱག་ཤོག་ར་གཅིག་པ་ར་ད། ཨ་ནི་ལན་ཡའི་རིང་པོ་དེ་ཡ་བང་ཡའི་རིང་པོ་དེ་འདི་ག་རྒྱ་མི་མང་པོ་སླེབས་ད། རྒྱ་མི་ཡིན་ན་ཐའེ་ཝན་ནི་ཟེར་ན་ཧ་གོ་མ་སོང་ཡ་ད་མང་པོ་སླེབས་ཤག་ཡ་འདི་ལ། ཁོ་ཚོ་བསྔོ་རྟེན་རྒྱག་དེ་ཤག་ནི། གང་ལ་འགྲོ་ནས་གནས་འདི་བྱེད་ཆོག་ག་རེ་མཎྜལ་ཕུལ་ཤག་འོ་ན་ཨ་མ་ལ་བསྔོ་རྟེན། དེ་ར་ན་ད་ཕ་ལ་རྒྱབ་ཤག་འོ་ཡ། འདི་ག་ར་གཅིག་པ་ར་ད། ཚན་པ་ར་གཙོ་བོ་ཡ། ཨོ་ཁེ་དང་པོ་ཡ་ང་རང་ཨ་མ་ཆེད་དུ་དེ་འཁོར་ལོ་གཅིག་བསྐོར་ར། ནམ་མ་གོ་ལེ་ན། སྐྱེ་བ་ཡག་པོ་ལེན་ཡ་ཤོག་ལན་སྨོན་ལམ་རྒྱག་ར། འདི་next subscriber འདི་ཚོ་ཆེད་དུ་ཡ། འཁོར་ལོ། བསྐོར་ནས་སྨོན་ལམ་རྒྱག་ཡ་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཡོང་བའི་ཆེད་དུ་ཡ། ཁྱེད་ད་ང་ཚོ་ཡ་ལྷ་ཁང་མཇལ་འགྲོ་གི་ཡ། གོང་ས་མཆོག་གི་བཞུགས་ཁྲི་ལྷ་ཁང་མཇལ་འགྲོ་གོ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་སྨོན་ལམ་རྒྱག་ཏུ་འདུག་རྡོ་རྗེ། Okay. This. མ་པི་ཤུ། མི་མང་བ་ཞིག་ཡར་འགྲོ་ཡིན་པས། ང་ཚོ་འདི་ཡར་ལ་འགྲོ་ཡོད་ཡ། འདི་ལ། ད་སྲུང་མ་དཔལ་ལྡན་ལྷ་མོ་ཡ། ད་ང་ཚོ་བོད་ཀྱི་ཡོད་ན་མེད་ན་སྲུང་མ་དཔལ་ལྡན་ལྷ་མོ། འོ་འདི་ཚོ་གི་ལྷ་ཁང་དེ་ལ་མཇལ་ཡ་ལ་ཟེར། ཨ་ནི་ཚང་མ་མཇལ་རོགས་གནང་ནས་ཞུ་ཡ་ཡིན། ཨ་ནི་འདི་ལ་ཚོགས་པ་ཚོགས་ས་རེད་ཡ། ཨོ་ཁེ་ནི། ཚེ་རིང་ངས་འདི་བྲིའོ་ཡ། འདི་ལ་ཡ་སོ་སོ་སོ་བྲིས་ཡ་རེད་ཞུ་ཡ་ནི། བྲིས། ཨ་ནི་སོ་སོ་སོ་པེ་ཤ་བཞག་ཡ་རེད་ཞུ་ཡ་འདི། འདི་ག་ལ་སོ་སོ་ནང་མི་གི་མིང་དང་ཡ། ཨ་ནི་ཞལ་འདེབས་ག་ཚོད་རྒྱག་ཡ་ན། སོ་སོ་སོ་བྲིས་ཡ་རེད་ཞུ་ཡ། ཨོ་ཁེ་ནི་ངས་བྲིས་དགོས་ཡ། འདི་ཡ་འདི་རེད་ཤག་ད་གསོན་པོ་འདི་ཚོ་ཡ་སྐྱབས་རྟེན་འགྲོ་ཡ། ད་ང་ཅི་དབང་ཆེན་ནང་མི་ལ་བྲིའོ་ར། ནང་ཆེད་དུ་སྒོར་100། ང་ཚོ་ཡང་མང་པོ་ཡོད་མ་ར། འདི་གམ་ཐོན་ནས་འགྲོ་བར་ཁོམ་པ་100་ཅིག་དབང་ཆེན་ནང་མི་ཆེད་དུ་སྒོར་100་ཅིག And the next. ད་དེ་ལ་subscriber ཆེད་དུ། Subscribe དེ་ཡ་subscriber ཆེད་དུ། ཨ་ནི་སྒོར་100་ཅིག་ཡ་ག་རེ། ཁོང་ཚོ་ཚང་མ་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཡོང་ཡ་ཆེད་དུ། སྲུང་མ་དཔལ་ལྡན་ལྷ་མོ་དེ་ལ་ག་དུས་ན་ཁོང་ཚོ་འཕྲིན་བཅོལ་བཏང་གི་རེད། ཨ་ནི་འདི་ཆེད་དུ་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཡོང་ཡ་ཆེད་དུ་སྒོར་100་ཅིག་ཕུལ་ཡ། ཨོ་ཁེ། རེད་དོ། དེ་ཚོ་ང་རང་ཚོ་ལ་ང་ཅིག་དྲན། འདི་ན་ལོག་མ་རེད། འདི་ན་ལོག་མ་རེད། འདི་ན་ལོག་ག་ ཨོ་ཁེ། ད་ང་ཚོ་དེ་ལ་སབ་སི་ཀ་རའི་བར་དང་ཨ་ནི་དེ་ཚོ་ཁྲིད་ས་ཡིན་པ་ནི། ང་ཚོ་གི་ང་གི་ཅོ་ཅོ་ཡ། ཨ་ནི་ཁོ་དེ་ལ་སྨོན་ལམ་རྒྱག་དེ་ཤི་ཡ། དེ་ལ་སྲུང་མ་དཔལ་ལྡན་ལྷ་མོ་དང་གནས་ཆུང་ཡིན་ས་རེད། མི་ཚང་མ་བི་ལེ་སིང་ཐོབ་པ་ཤོག་ཨོ་ཁེ། ཨ་ནི་ང་ཐེག་པ་འདུལ་བ་འགྲོ་ཡ་ཡིན། ཨ་ནི་ཚང་མ་མཇལ་རོགས་བྱེད་ལའང་ཡ། ཡ་ཡ། ཨོ་ཁེ། ཚང་མ། ཨོ་ཡ་ད། ཨོ་ཡ། དེ་ནས་གཙུག་ལག་ཁང་ལ་སླེབས་ཡོད་ར། ནི་ད་ཨ་མ་ལགས་ཀྱི་བསྔོ་རྟེན་དང་ནི་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ནི་ག་ལ་བར་ད་དེ་ལ་མི་འདུག་སྐྱབས་རྟེན་རོགས་བྱ་ཞེས་ཡོད་ནི། དེ་ཡིན་དུས་ག་ཚོད་ནི་ད་ལམ་གཅིག་དེ་དོན་དག་འདྲ་འགྲོ་སོང་བསམ་སོང་ནི། ད་ད་ཡར་འགྲོ་ཡ་ཡིན་པ་ཡང་། ངའི་ཡར་འགྲོ་ནི་དེ་ལ་དུ་གུ་ད་ལྟད་མོ་འགྲོ་བྱེད་རེད་པ། དེ་ལ་གཅིག་འགྲོ་ནི་ཆ་ལ་བཞིའི་ཐོག་ལ་ཁྲོ་ཁྲོ་འགྲོ་བ་སོང་ནི་དེ་ཁྲབ་ནས་མར་ལོག་ཡོང་བ་ཡིན། དེ་ཡིན་ད་དེ་རེད། ཨོ་ཁེ། ད་ང་ཚོ་ཡ་དེ་ལ་གཙུག་ལག་ཁང་མཇལ་ཚར་ཡོད་ར། གཙུག་ལག་ཁང་མཇལ་ཚར་ཡོད་ནི། སོ་སོ་ཨ་མ་ལ་བསྔོ་རྟེན་མཇལ་ཡ་དང་ཚང་མ་བྱུང་སོང་ཡ། ནི་སབ་སི་ཀ་རའི་བར་དེ་ཚོ་ཆེད་དུ་མེ་འགྲོ་དང་དེ་ཚང་མ་པེ་ཤ་དུ་བཞག་ཡ་ཉིན་ཉིན་ཉིན་འགྲོ་ཡ་ད། ཁོ་རང་ཚོ་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཅི་བསམ་ལྷུན་གྱིས་འགྲུབ་པའི་ཆེད་དུ་ཡང་ང་ཚོ་གིས་སྨོན་ལམ་རྒྱག་ཡོད། ཁོ་རང་ཚོ་ག་དུས་ན་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཡོང་བ་ཤོག་ག་རེ་སོ་སོ་ག་རེ་དོན་དག་ག་རེ་སྒྲུབ་ཉིད་དུ་ན་འོ་དེ་འགྲུབ་པ་ཤོག་ལ་ང་ཚོ་གིས་སྨོན་ལམ་རྒྱག་ཡོད་ར་ནི། ཨ་ནི་ཧང་སང་རྒྱབ་སྐྱོར་བྱེད་སོང་། ཨ་ནི་ཐུགས་རྗེ་གནང་ལབ་ཡ་ཡིན། ཚང་མ་ལ་ཡོད། ཨ་ནི་དཔེ་མ་སྲིད་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་ཡོད་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཚང་མ་ལ་ཧང་སང་གི་ཐུགས་རྗེ་ཆེ་ལབ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ལབ་ཡ་ཡིན། ཁེ་ད་ང་ཚོ་ཡ་གཙུག་ལག་ཁང་ནས་ཡར་སླེབས་ཡིན། ད་དེ་ལ་ག་ལ་ཟ་ག་སླེབས་ཡིན་པ། མ་ཁེ་ཨ་མེ་ལབ་ཡ་ཞིག་འདུག་ང་འགྲོ་མྱོང་མེད་སྔས་མ་ཡ། ཨ་ནི་ངའི་གྲོགས་པོ་ཆོས་བཟང་འདི་ངེད་ལ་འགྲོ་ཤག་ཨ་ནི་ཁ་ལག་དཔེ་ཡག་པོ་ཡོད་རེད་ལ། འདི་ག་ལ་ཁ་ལག་ཚོ་གོང་གི་ཏག་ཏག་ཡག་པོ་ཡོད་ལ་ཟེར། ཨ་ནི་ཞིམ་པོ་ཡོད་རེད་ལ། ཨ་ནི་ཁ་ལག་དེ་ག་ལ་ལབ་ན་ང་ཚོ་ད་ཡུ་ཊུབ་ཕར་སི་ཊི་པེ་མེན་ཊི་རག་ར་ང་ཚོ་གཉིས་ལ་ཡ། ཨ་ནི་ང་ཚོ་གྲོགས་པོ་ལ་ཁ་ལག་བཏང་ཡ་བྱས་ཡིན་པ། ད་ཁ་ལག་མང་པོ་ཨེ་འདྲ་ཞེ་ན་གཙོ་བོ་ཡ་ཁ་ལོ་ད་པེ་ཤ་མང་པོ་སྤྲད་ནས་ཁ་ལག་འགྲོ་ད་སྤྲད་ཐུབ་མ་ར། ཡིན་ན་ཡང་མཉམ་དུ་འཛོམས་ནས་ཁ་ལག་མཉམ་དུ་ཟ་ནས་སྐྱིད་པོ་དང་འོ་འདི་བྱས་ནས་ཁ་ལག་ཅིག་བཏང་ཡིན་པ་ནི། ད་རེས་བསྡད་ཡ་ཡོད་མ་རེད། བསྡད་ཡ་ཡོད་མ་རེད་ནི། ཀུན་མཁྱེན་ད་ལྟ་ཁོ་མི་གཞན་པ་མཉམ་དུ་འགྲོ་ས་དེ་བཞིན་ལ་ང་ཚོ་འཇམ་ཆགས་ནས་ཡ་ཕར་ཟ་དེ་ཡོད་ལ། དགོང་དག་མཉམ་དུ་ཟ་འོ་ཡ་ཅིག་བྱས་ན་ཁོ་མཉམ་དུ་ཡ། ཨ་ནི་ང་ཚོ་གསུམ་ཁ་ལག་མཉམ་དུ་ཟ་ཡ་ཡིན། ཨ་ནི་ཁ་ལག་སླེབས་ཡོད་མ་རེད་ད་ལྟ། ཨོ་ཁ་ལག་སླེབས་རྒྱུ་རེད། ཁ་ལག་སླེབས་རྒྱུ་རེད། ཁ་ལག་ཁ་ཤས་ལ་ནི་མ་ཀི་ཨ་མ་ལ་ར། ཁ་ཤས་ཡོད་ཞིག་ཟེར་ཡོད། གོང་དཔེ་ཆེན་པོ་ཟེར་ཟེར་མེད་ཡོད། དེ་ནས་ད་ལྟ་ཁ་སང་ང་དེ་ཟ་ག་ལེན་པ་ང་དང་ང་རང་ཕེ་མི་ལི་ལེན་པ། དེ་དུས་ཧོ་ཀོ་མ་ཊན་ཁ་རེ་ཧོ་ཀོ་ར་ཅི་དོ་སྒོར་མོ་600། ཨོ་ཧོཊ་པོཊ་ལ་འདུག་ཧོཊ་པོཊ་འདུག་ཨ་ནི་མཉམ་དུ་ཀྲིང་མོ་མི་བཞི་ཡོད་ན་ཀྲིང་མོ་གཉིས་གཅིག་དང་ཕྱེད་ཀ་གཅིག་ཕྱེད་ལྔ་གི་ར། ཀྲིང་མོ་དྲུག་ཀྲིང་མོ་ལྔ་ལྔ་དེ་ར་མི་བཞི་ཡོད་ནི་ར། རེད་རེད། ཧོ་ཀོ་གཅིག་ལྔ་སྒོར་མོ་600་ད་གོ་དེ། ཨ་ཟོ་རྒྱག་ཟེར། གྲོ་རྒྱག་ཟེར་རོ། འོང་ཤ་དེ་ལ་གོ་ནས་ཤ་འདུག་སབ་ཇི་འདུག་ཨ་ལུ་ལ་མང་པོ་འདུག་ར། འོད་ཞིམ་པོ་འདུག་ན་གི་ཟེར། དེ་ཟ་འོ་བསམ་ཟེར། ཨ་ནི་ང་ཚོ་ཞོགས་པ་ཁ་ལག་ཨེ་འདྲ་ཡག་པོ་ཟ་མེད་ཨ། གྲོད་ཁོག་ཤི་མ་ཤི་ཏོག་ཟེར་ཡ། དེ་འདྲ་མ་རྩམ་པ་པབ་ར། གྲོད་ཁོག་ཏོག་དེ་ཟ་ཡ་སྐྱག་ཐུབ་མི་འདུག་ཨོ་ཁེ་ནི་སྟོན་དགོས་ཡ། ཡ་ང་ཚོ་འདི་ཏིས་རྗེས་ལ་ང་ཚོ་ཆུ་ཚོད་6་5་པ་ལ་ནི་ང་ཚོ་སྒོར་གཞས་འཁྲབ་པ་འགྲོ་ཡ་རེད། ང་ཚོ་ཕར་ལ་སྒོར་གཞས་ཡོད་རེད་ཡ། འདི་ངེད་ལ་སྒོར་གཞས་གཅིག་འཁྲབ་པ་ཡོད་རེད། འོ་འདི་འཁྲབ་པ་འགྲོ་ཡ་རེད། ཨ་ནི་སྟོན་དགོས་ཡ། ཨོ་ཁེ་ད་ཁ་ལག་ལས་བྱེད་ཡ་དེ་ཀྲིང་མོ་བྱེད་ར། ཨ་ནི་འདི་ཧོཊ་པོཊ་ལས་དེ་ཡ། འདི་ང་གི་བཟོ་དེ་ལས་གཅིག་ལ་སྒོར་མོ་600་རེད་ཤག་མི་གསུམ་བཞི་ག་ཚོད་ཟ་ས་རེད། ཀྲིང་མོ་ལྔ་ར། ཨ་འདི་ལ་ཅི་ཀེན་ལྔ་ཡོད་རེད། ཨ་ནི་ཁ་ལག་མི་བཞི་ལ་ཡ། བ་ཇེ་ཊི་ཡག་པོ་འདུག་ཡ། དེ་འདྲ་འདུག་ས་ནས་ཡ་ལྔ་ན་ཡ། གྲོད་ཁོག་པའི་ཡ་ཁ་ལག་ཞིམ་པོ་ཆགས་པེ་ཤ་པའི་ཡ། མང་པོ་ཞིག་ལ་འགྲོ་གི་མ་རེད་ཡ། འཕྲོ་བརླག་འགྲོ་གི་མ་རེད་ཡ། འདི་བྱས་ནས། ཨ་ནི་ཁ་ལག་མཉེས་པོ་ཡོང་བའི་རེ་བ་ཡོད། ཨ་ནི་སབ་སི་ཀ་རའི་བར་དེ་ཚོ་ཆེད་དུ་ཡིན་ད་ཡ། སབ་སི་ཀ་རའི་བར་ཆེད་དུ་དང་པོ། མཉེས་པ་ཁོའི་ཆེད་དུ། འདི་རུ་པ་ལོ་ཡ།